ཨ་མི་རི་ཀའི་ནང་དུ་ཏོག་དབྱིབས་ནད་དུག་དེ་ཡུན་རིང་པོར་ཁྱབ་གདལ་འགྲོ་བཞིན་ཡོད་པས། དཔལ་འབྱོར་ལ་གྱོང་གུན་ཚབས་ཆེ་ཐེབས་པ་དང་། དེ་ཡི་ཐོག་ལ་ནང་ཁུལ་འཁྲུག་འཛིང་བསྟུད་མར་བྱུང་ཡོད་པས། སྲིད་འཛིན་ལས་ཐོག་ཁྲོམ་ཕ་མཆོག་ལ་རྒྱབ་སྐྱོར་བྱེད་མཁན་ཉུང་དུ་ཕྱིན་ཡོད་པ་རེད། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་སྐབས་ལ་སྲིད་འཛིན་གཞོན་པ་ཟུར་པ་ཡིན་ཞིང་། ད་ཐེངས་ཀྱི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་ལ་ད་ཆ་སྲིད་འཛིན་འོས་འདེམས་ཁྲོད་དུ་རྒྱབ་སྐྱོར་བྱེད་མཁན་གྱི་ཚད་དེ་ཁྲོམ་ཕ་མཆོག་ལས་གྲངས་གནས་གཉིས་མང་བ་ཡོད་འདུག་ཇོ་བྷའི་ཌེན་ལགས་ལ་རྒྱབ་སྐྱོར་བྱེད་མཁན་མང་དུ་ཕྱིན་པའི་རྒྱུ་མཚན་ནི། ཁོང་གིས་ཁེངས་སྐྱུང་དང་སྒྲིག་ཁྲིམས་ཡོད་པའི་འོས་འདེམས་བྱ་འགུལ་ཁག་སྤེལ་ཡོད་པ་དེ་ལ་ཐུག་ཡོད། བྱ་འགུལ་དེ་དག་གི་ཁྲོད་དུ་ཁོང་གིས་སྲིད་འཛིན་ལས་ཐོག་ཁྲོམ་ཕ་མཆོག་གི་ཉམས་ཉེན་ཐག་གཅོད་བྱེད་སྟངས་དང་ཆ་འཕྲིན་གསལ་པོ་མེད་པ། ནད་དུག་སྐོར་ལ་འགན་འཁུར་མེད་པ་སོགས་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། He can't turn the economy around and get America back to work. ཡང་སྲིད་འཛིན་ཁྲོམ་ཕ་མཆོག་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་བརྗོད་དོན། དམངས་འདོད་མཚོན་བྱེད་ཀྱི་མཇུག་འབྲས་དེས་ཁྲོམ་ཕ་ལ་མཚོན་ན་དེ་ལྟར་ཡག་པོ་མེད་རུང་། གལ་སྲིད་ད་ལོ་ཡི་སྤྱི་ཟླ་11པའི་ནང་ཚུད་དུ་ཏོག་དབྱིབས་ནད་དུག་འགོས་ཁྱབ་འགྲོ་བའི་ཚད་དེ་མར་ཆག་ཐུབ་པ་དང་། ཡང་ན་འགོག་ཁབ་ལེགས་གྲུབ་བྱུང་བ་ཡིན་ན། སྲིད་འཛིན་ཁོང་ལ་རེ་བ་ཆེན་པོ་ཡོད་ཅེས་བརྗོད་འདུག། The more the focus remains on the pandemic, ཏོག་དབྱིབས་ནད་དུག་སྐོར་ལ་དོ་སྣང་ག་ཚད་མང་ཙམ་སླེབས་ན། དེ་ཙམ་གྱིས་ཇོ་བྷའི་ཌེན་ལགས་ལ་ཕན་ཐོགས་ཡོད་རེད། འོན་ཏེ་གལ་སྲིད་ཏོག་དབྱིབས་ནད་དུག་གི་གནད་དོན་མ་ཡིན་པའི་གནད་དོན་གཞན་པའི་སྒང་ལ་དོ་སྣང་སླེབས་ན། སྲིད་འཛིན་ལས་ཐོག་ཁྲོམ་ཕ་མཆོག་ལ་ཕན་ཐོགས་ཡོད་རེད། ད་ཆ་ཨ་རིའི་ནང་གི་མི་རིགས་དབྱེ་འབྱེད་ལ་ངོ་རྒོལ་བྱེད་པའི་ལས་འགུལ་དེ་དྲག་སྤྱོད་ལ་བརྟེན་ནས་དོ་ཕོག་ཐེབས་ཡོད་པར་བརྟེན། སྲིད་འཛིན་ལས་ཐོག་ཁྲོམ་ཕ་མཆོག་ལ་རྒྱབ་སྐྱོར་བྱེད་མཁན་དག་གིས་ཀྱང་དེ་ཡི་གོ་སྐབས་དེ་མཐོང་སྟེ། ཁོ་ཚོ་ཡིས་སྲིད་འཛིན་ཁྲོམ་ཕ་མཆོག་གིས་ཁྲིམས་དང་སྒྲིག་སྲོལ་གཙོ་འཛིན་བྱེད་པའི་བྱེད་ཕྱོགས་དེ་ལ། དེ་སྔོན་ལས་འགུལ་སྤེལ་ས་ཡི་ཨ་རིའི་ནང་གི་གྲོང་ཁྱེར་མང་པོ་ཞིག་གིས་རྒྱབ་སྐྱོར་ཐོན་ཡོད་པ་རེད་ཅེས་བརྗོད་འདུག། ཇོ་བྷའི་ཌེན་ནི་མ་གཞི་བར་གནས་ཀྱི་སྲིད་ཇུས་གཙོ་བོ་འཛིན་མཁན་གྱི་ཆབ་སྲིད་པ་ཞིག་ཡིན་ན་ཡང་། ཁོང་གིས་དཔལ་འབྱོར་དང་ཁོར་ཡུག་འཕྲོད་བསྟེན་དང་སྨན་བཅོས་སོགས་ཀྱི་ཐད་ནས་འཆར་གཞི་གཞི་རྒྱ་ཆེན་པོ་བཏོན་ཡོད་པ་རེད། ཡིན་ན་ཡང་སྤྱི་མཐུན་ཚོགས་པའི་ངོས་ནས་དེ་ནི་ལས་ཀ་མེད་པ་བཟོ་མཁན་དང་སྤྱི་ཚོགས་རིང་ལུགས་པ་རེད་ཟེར་ནས་ཁོང་ལ་རྒོལ་ལན་བསླངས་ཏེ། ཚོང་རའི་འགྱུར་ལྡོག་ཁག་ནས་འོས་ཤོག་བླུག་མཁན་མང་ཙམ་འགུག་ཐབས་བྱེད་བཞིན་འདུག། དུས་མཚུངས་སུ་སྲིད་འཛིན་ལས་ཐོག་གིས་བུད་མེད་ཀྱི་མངལ་ནས་སྤུ་གུ་བཀོག་པ་དང་། མེ་མདའ་སྐོར་ལ་དོ་དམ་བྱ་རྒྱུ། དེ་བཞིན་ཁྲིམས་འགལ་གྱི་ཐོག་ནས་གནས་སྤོ་བྱས་པའི་ཡུལ་མི་ཚོར་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པས། དེ་དག་གི་ཕྱོགས་ནས་ཁོང་ལ་མ་གཞི་ནས་རྒྱབ་སྐྱོར་བྱེད་མཁན་ཚོ་ཡིས་མུ་མཐུད་ནས་རྒྱབ་སྐྱོར་བྱེད་སྲིད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་མི་རིང་བར་ཉིན་འགའ་ཤས་ཀྱི་ནང་སྲིད་འཛིན་གཞོན་པ་བུད་མེད་ཀྱི་གདམ་བྱ་ཡིན་པས། དེ་དམངས་གཙོའི་ཚོགས་པའི་ནང་གི་དོན་དག་གལ་ཆེན་ཞིག་ཏུ་ཆགས་ཀྱི་རེད། འོན་ཏེ་གལ་སྲིད་ཡང་དོན་དག་ཐལ་དྲགས་པ་དེ་འདྲ་བྱུང་ན། གཅིག་བྱས་ན་དམངས་གཙོའི་ཚོགས་པའི་ནང་གི་བར་གནས་ཀྱི་ཚོགས་པ་ཁག་ལ་ཕོག་ཐུག་བཏང་སྲིད་པ་རེད། ཡང་གལ་སྲིད་ཡག་ཐག་ཆོད་ཅིག་མ་བྱུང་ན་ཚོགས་པ་དེ་དུམ་བུ་རུ་ཆགས་རྒྱུའི་ཉེན་ཁ་ཡོད་པ་ཞིག་རེད། ད་ལོར་དགུང་ལོ་77རུ་ཕེབས་ཡོད་པའི་སྐུ་ཞབས་ཇོ་བྷའི་ཌེན་ལ་མཚོན་ན། གསུང་བཤད་གནང་དུས་སྨྲ་ལྕེ་མི་བདེ་བའི་སྐྱོན་དེ་ནི་ཡོངས་གྲགས་རེད། དེས་ཁོང་མ་འོངས་པར་སྲིད་འཛིན་འོས་འདེམས་སྐབས་རྩོད་གླེང་བྱེད་དུས་དཀའ་ངལ་ཆེན་པོ་ཞིག་རེད། ཡིན་ན་ཡང་ཁོང་གི་རྒྱབ་སྐྱོར་པ་ཚོས་སྐུ་ཞབས་ཇོ་བྷའི་ཌེན་ནས་ཁྲོམ་ཕ་མཆོག་གིས་རྒོལ་ལན་ག་འདྲ་ཞིག་སློང་པ་ཡིན་ན་ཡང་དེ་ལ་གྲ་སྒྲིག་ལེགས་པོ་བྱ་རྒྱུ་རེད་ཅེས་བརྗོད་འདུག། He knows what his focus is. ཁོང་གིས་ཁོ་རང་གི་དོ་སྣང་བྱེད་ས་གཙོ་བོ་དེ་དཔལ་འབྱོར་དང་འཕྲོད་བསྟེན། སྨན་བཅོས། ཏོག་དབྱིབས་ནད་དུག་སོགས་ནས་ཡིན་པ་མཁྱེན་གྱི་ཡོད་རེད། རྩོད་གླེང་བྱེད་དུས་དེ་དག་ནི་ཁོང་གི་རྩོད་གཞི་གཙོ་བོ་རེད། 2016ལོར་སྐབས་དེ་དུས་དམངས་འདོད་འཚོལ་བཤེར་བྱས་པར་གཞི་བཟུང་གིས་ཁྲོམ་ཕ་དེ་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་གྱིས་ཕམ་པ་གཏོང་རྒྱུ་ཡི་ཚོད་དཔག་ནོར་འཁྲུལ་ཅིག་དེ་འདྲ་བྱས་ཡོད་རེད། དེ་བས་ད་ཐེངས་ཆབ་སྲིད་ཚོགས་པ་གཉིས་ཀའི་ཆབ་སྲིད་ཉམས་ཞིབ་པ་ཚོས་ད་ཐེངས་ཀྱི་དམངས་འདོད་འཚོལ་བཤེར་བྱས་པ་དེས་ཀྱང་ད་ལོ་ཡི་སྤྱི་ཟླ་11པའི་ནང་ཇོ་བྷའི་ཌེན་ལགས་ལ་རྒྱལ་ཁ་ཐོབ་རྒྱུ་བཤད་ཁག་པོ་རེད་ཅེས་བརྗོད་འདུག།